channel. This is ཡ་ཀ་བསྟན་འཛིན་ཆོས་འཛིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་དགའ་པོ་དཔེ་བྱུང་སོང་། ཨ་ནི་ཚང་མ་ལོ་ད་རིང་ག་ཅིག་ང་བི་ཌི་ཡོ་དེ་ནང་ལོགས་ལ་ཅ་ལག་ཁ་ཤས་ཤིག་ཨན་བོག་སི་བྱས་ཡིན་ར། ཨ་ནི་ཡིན་ན་ཡང་ངས་དོགས་སློང་སླེབས་རྒྱུ་ཅིག་ང་ལ་དོགས་སློང་འབྱོར་རྒྱུ་ཅིག་ཡོད་ར། འོ་འདི་ཚོ་ངས་ཨན་བོག་སི་བྱས་ཚར་ཡིན་ར། ག་ཡིན་ལབ་ན་དོགས་སློང་འདི་ཚོ་ཉི་མ་ཁ་ཤས་ཤིག་སྔོན་ལ་འབྱོར་སོང་ར། ཨ་ནི་ད་ལྟ་ཅ་ལག་གཉིས་འབྱོར་སོང་། དོགས་སློང་འདི་ཚོ་ངས་ཡོད་ག་རེ། གཅིག་མ་ཤེས་ཏེ། འདི་མ་ཤེས་ར། གཞན་པ་གྱོན་མེད་ར། ཨ་ནི་འོ་འདི་ང་ཚང་མ་ལ་སྟོན་ཡིན་ར། ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨོ་ཁེ། ད་དང་པོ་H&M་ནས་འགོ་བཙུགས་ར། H&M་འདི་ཨོ་ཁེ། H&M་དང་ཛ་ར་ནས་ཉོས་ཡིན་ར། ང་དོགས་སློང་གཉིས་ཀ། ཨ་ནི་ང་སྔ་དུས་ཨོ་ཕར་ཡག་པོ་འགྲོ་བསྡད་ཤག་ཨ་ནི་ང་ཨོ་ཕར་སྒང་ལ་ཉོས་ཡིན་གང་ཟག་ཨོ་ཁེ། H&M་ནས་ཤར་གཅིག་འདི་རེད། ཨོ་ཝར་སའི་ཛི་རེད། ཨ་ནི་ཀིའུཊ་ཚ་བོ་དཔེ་མཐོང་སོང་། འདི་ད་ག་ནོར་མལ་ནང་དེ་དུས་འདྲ་འགྲོ། ཨ་ནི་གཉིས་པ་འདི་གོས་ཐུང་། ད་ལྟ་རྒྱབ་ཆ་དེ་འདྲ་རེད། འདི་མ་འཇོ་འདི་ཏིས་ཝའིཊ་འདྲ་ཞིག་ད་འདི། འོ་འདི་ནང་འགྲོ་དུས། འདི་གཉིས། འདི་གསུམ་རེད། འདི་གསུམ་H&M་ནས་ང་ཡིན། ཨ་ནི་གཞན་པ་ཛ་ར་ནས་ང་རྒྱུ་སྟོན་གོ། ཏན་ཏན་ཏན། ཛ་ར་ཅི་ད་གང་ཙམ་ང་ཨེ་འདི་ནང་འགྲོ་ཚང་མ་སྙིང་རྗེ་ཁྲ། དང་པོ་དེ་ལ་ཊོབ་རེད། ཨོ་ཁེ། འདི་ད། འཇིམ་ཞུ་ད། འདི་གཅིག་བྱས། འདི། འདི་ང་ཡུལ་ནང་འགྲོ་ཡོད་འདི། ཤ་ག་ལེ་འགྲོ་ཞིག་ད། སི་ཐུ་རུ་ཊོབ་འགྲོ་བྱས། ཏབ་ཏྲ་ཏབ་ཏྲ། འདི་གཉིས་བྱས། ཨ་ནི། གསུམ་པ་འདི་ལ་ཀར་གོ་ཊོབ་འགྲོ། ཨོ་ཕར་ཡག་པོ་དཔེ་འགྲོ་འདུག་ཊའིཊ་བཏང་ཡོད་རེད། ཨོ་ཁེ། དོགས་སློང་འདི་ཚོ་ང་ཡིན་ད། ཨ་མེ་ཛོན་ནས་ཅ་ལག་ཅིག་སླེབས། འདི་ད་སེ་མ་མོ་རེད་ཤི་ཉའོ། ང་སེ་མ་མོ་ལ་ནི་ཇེལ་པོ་ལིཤ་ཡིན། ཇེལ་པོ་ལིཤ་ང་ཡིན་པ། ང་UV་ལའིཊ་ད་གང་ཚ་ཡོད་ར། ཡིན་ན་ཡང་འདི་གཉིས་ནི་ངས་ཇེལ་པོ་ལིཤ་ཁག་གཉིས་ང་ཡིན། ཁག་གཉིས་ཀ་ཀ་ལར་མ་འདྲ་ལས་འོད་ཆེམ་ཆེམ་འགྲོ་ལས་ཡོད། ང་ཡང་ཏིས་ཅིག་ཁ་ལོ། པི་ལེན་ཁོ་རང་ང་ཡིན་ད་ར། ཡང་འོད་ཆེམ་ཆེམ་གྱི་ལས་ཡོད། ཨ་ནི་ང་འོ་འདི་སྐོར་ནས་གཞན་པ་ཞིག་ང་ཡིན། བྱས། ཨ་ནི་ཨོ་ཡ། ཇེལ་པོ་ལིཤ་གཅིག་ང་ལ་རག་ཚར་སོང་། ཨ་ནི་ང་འོ་འདི་སེ་མོ་ཆུ་ཡིན་འདི་ད། ཀ་ལར་ད་འདི་ད། ཀ་ལར་འདི། ཨ་ནི་འདི་ཡོད་ར། ཀ་ལར་ཚང་མ་སྟོན་དགོས། ཨོ་ཁེ། དེ་ཤ་ཀ་ལར། ཨིན་ཇི་མ་ན། ད་འདི་ཡང་ངས་ག་རེ་བསམ་གྱི་འདུག་ལབ་ན། ངེད་ཀྱིས་ག་ང་ཡི་ལབ་ན། བོའུ། བོའུ་ང་ཡི་ཡ། ཧེར་བེན། ཧེར་བེན་ལ་ཁ། ཧེར་ཀི་ལིབ། ཨ་ནི་ང་ཁ་ལོ། དེང་སང་བོའུ་འགྲོ་ཡུལ་དར་དེ་དང་། དེང་སང་མིན་ཏིས་སྔོན་ནས་རེད་ད་ར། བོའུ་ཆུང་བ་འདི་ལས་ཤི། ངས་གཉིས་ང་ཡི་ཡ། བོའུ། གཅིག་ཆེ་ཅིག་ང་ཡིན། ཏིས་གཅིག་ཆུང་བ་ཅིག་ང་ཡིན། ཆུང་བ་དེ་རྐང་། ཆུང་བ་ལ་ནི་ཨོ་ཆུང་པོ་འདུག་དོ་ཡ། རྐང་ལྔ་ལ་ཆུང་བ་འདུག་དོ་ཡ། རྐང་དྲུག་འདུག་མོ་འདུག་ཧར་དྲག་ཞུས་མེད། འདི་ལའིཊ་ཚ་དྲག་ནག་པོ་ཡག་པོ་འདུག་འདི་ཨོ་སི་འདུག་ཡ། འདི་གཉིས་གཉིས་ཅི་རེད། ཨོ་ཁེ། དེ་ཁུངས་འདི་ཤི། དེ་ཚང་མ་སྟོན་རང་། ད་ང་ཡང་སྒོར་གཞས་ཁྲག་འགྲུལ་ར། ཡིན་ཤེར་པར་པལ་གྱོན་ན། པར་པལ་གར་གི་རེད་ཆེ། Let me show you guys. Well guys, ཨ་ནི་ཀ་ལར་འོ་འདི་ཚོ་དྲུག་རེད། ཨ་ནི་འདི་ཚོ་འབྱོར་རང་ང་དགའ་བོ་དཔེ་བྱུང་སོང་། བོའུ་འདི་ཚོ་ཚང་མ་ནང་ནས་ཁྱེད་རང་ཚོ་གི་ཅིག་ཕེ་ཝ་རིཊ་དེ་གང་ཡིན་མིན་དེ་ཀོ་མེན་ཊི་བྱེད་བྱེད། རྗེས་ལ་ད་ང་བོའུ་ཆེ་དེ་ང་ཡོད་ར། ཨ་ནི་འོ་འདི་ག་འདྲས་ཤིག་འདུག་ལྟ་ར། Kebab please. Wow, ཁ་ལག་ཟ་ས་འདི། ཤིང་ཏོག་འདུག་ཨའི་སི་ཀྲིམ་འདུག་ཤ་ཡོད་ཤ་མེད་གཉིས་ཀ་འདུག་ཁ་ལག་ཡ། མ་ཊན་མ་ཡག་པོ་བྱུང་། ང་མ་ཊན་ཟ་གོ་མ་ར། གལ་སྲིད་མ་ཊན་ཡིན་ན་ངས་འདི་ཟ་གོ་སོང་ས། ཤ་མེད་ཟ་གོ་སོང་ས། ད་ཅི་ཀེན་རེད་ཤག་ངས་ཤ་ཡོད་ཟ་ཤ་ཡིན། ཤིང་ཏོག་འདི་ང་ར་དགའ་ཡིན། ཨ་ནི་ད་རིང་གི་ཅིག་བརྙན་ཐུང་དེ་ཙམ་ཡིན། སྤྲོ་བོ་བྱུང་བའི་རེ་བ་ཡོད། གལ་སྲིད་སྤྲོ་བོ་བྱུང་ཡོད་ན་ལའིཀ་ཀོ་མེན་ཊི་ཤེར་གང་མང་བྱེད་རོགས་གནང་། ངའི་ཅེ་ནལ་ལྟ་མཁན་གསར་པ་ཡིན་ན་ངའི་མིང་བསྟན་འཛིན་ཆོས་འཛིན་ཟེར་གྱི་ཡོད། ཨ་ནི་ཚང་མ་ལོ་ངའི་ཅེ་ནལ་སབ་སི་ཀ་རའིབ་བྱེད་རོགས་གནང་། Take care ཚང་མ་ལོ། Stay safe. རྗེས་མ་བརྙན་ཐུང་ནང་མཇལ་ཡོང་།